ང་ཚོ་ད་བོད་རིགས་ལས་དང་སྨོན་ལམ་གྱིས་འབྲེལ་བའི་ཨ་ནི་བོད་རིགས་སེར་སྐྱ་མི་མང་ཚོ་ལ་ཡ་ཞུ་ཡ་ལ། ཨ་ནི་ད་ང་དེ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ནང་གསེས་ཀྱི་ད་མདོ་སྨད་ཨ་མདོ་དེའི་ནང་ཚན་ནས་ཟི་ལིང་གི་ཁུལ་ལ་ཡ་སྐྱེས་བྱས། ངས་ནམ་རྒྱུན་ཕྱེད་ཀ་དངོས་གནས་ཡིན། ཕྱེད་ཀ་རྩེད་མོ་ཡིན། རྗེ་རིན་པོ་ཆེ་ཟི་ལིང་ནས་འཁྲུངས་པ་རེད། རྗེ་རིན་པོ་ཆེ་དང་ང་གཉིས་ཕ་ཡུལ་གཅིག་པ་རེད། བྱས་ནས་ད་གང་ལྟར་ཨེ་ནི་སྐྱེ་ས་ས་ཆ་ཁུག་ཀྱོག་ཞེ་པོ་ཅིག་ལ་ཡ་སྐྱེས། ཨེ་ནི་ས་ཁུལ་ད་ག་ཨེ་ནི་མུ་སི་ལིམ་ག་ད་དཔོན་པོ་དེ་ཝོར་ལོར་མུ་སི་ལིམ་ད་ག་ད་ལི་ཌར་ཅིག་རེད། ཁོས་ང་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད་ད། ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད་རེད། ངས་སྐབས་རེ་རྩེད་མོ་དང་སྦྲགས་ནས་བཤད་བསྡད་ཀྱི་ཡོད། དང་པོ་ང་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་མཁན་དེ་ད་ཟི་ལིང་དམར་པོ་བ་རེད། དམར་པོ་བ་ཨ་མ་ལགས་ལ་ཡ། ཨོ། རང་གི་སྤུ་གུ་འདི་མིག་འདི་མི་འདྲ་ཞིག་འདུག་ཨེ་ནི་བྱེད་སྟངས་འདི་མི་འདྲ་ཞིག་འདུག་དེ་བོད་གཞུང་གི་ད་རྒྱལ་བའི་ཡང་སྲིད་གསལ་བསྒྲགས་བྱས་ཡོད་མ་རེད་དེ། ངས་བལྟས་ན་འདི་ཡང་ཏཱ་ལའི་བླ་མའི་ཡང་སྲིད་རེད་ཟེར་ནས། ཨོ་དེ་འདྲ་གནས་ཚུལ་བྱུང་བ་རེད་ད། བྱས་གང་ལྟར་གང་ཡིན་ན་མིན་ན་ད་སྐྱེ་ས་ཕ་ཡུལ་ཐག་རིང་པོ་ཞིག་ལ་སྐྱེས། གང་ལྟར་རྗེ་རིན་པོ་ཆེ་དང་ང་གཉིས་ད་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཅེས་གསུངས་པ་ནང་བཞིན། འོ་ད་ངས་རྗེ་རིན་པོ་ཆེ་གི་རྣམ་ཐར་འདི་ནང་བཞིན་ཅིག་འོ་ད་ལག་ལེན་བཀལ་བསམ་དྲན་བསྡད་ཀྱི་ཡོད། གང་ལྟར་མང་དུ་ཐོས་པ་དང་ཐོས་དོན་སྒྲུབ་ལ་བརྩེ་བ། ཐོས་དོན་སྒྲུབ་ལ་བརྩོན་པ། འོ་ད་འདི་གཉིས་པོ་དེ་ད་རྗེ་རིན་པོ་ཆེ་གི་དངོས་གནས་ཤིག་གི་ད་རྣམ་ཐར་གཙོ་བོ་རེད་ཤག་བྱས་ཙང་ངའི་ཆོས་ཕྱོགས་ཐོག་ནས་ད་མི་རྒྱུ་མཚན་མང་པོ་ཡོད་རེད་དེ། ཡིན་ནའི་གང་ལྟར་སྤྱིར་བཏང་མི་གཅིག་ངོས་ནས་བཤད་པ་ཡིན་ན་ང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་རེད། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེ་ས་དེ་ཕལ་ཆེར་རྟ་ཞོན་ནས་ཕྱིན་ན་ཆུ་ཚོད་གསུམ་བཞི་ཞིག་ནང་མ་གཏོགས་འགོར་གྱི་མ་རེད། དཔེ་ཐག་ཉེ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཕ་ཡུལ་གཅིག་པའི་ཞེན་ཁོག་བྱས་བྱས། འོ་ད་རྗེ་རིན་པོ་ཆེ་གིས་ད་ག་སོགས་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཇི་ལྟར་གསུངས་པ་ནང་བཞིན་ང་དེ་ག་རང་གི་རྣམ་ཐར་ལ་ངས་བསླབ་བསམ་དྲན་བསྡད་ཀྱི་ཡོད། བྱས་ཙང་འོ་ད་དེ་དེར་དེ་ཡང་ད་ཁྱེད་རང་ཚོ་བོད་རིགས་ཚོ་ལ་ཡ་ཨ་ནི་ད་ངས་ཡང་ད་སྐྱེས་སྐར་གྱི་ད་དུས་མཚམས་ལ་ཡ་ཕྱོགས་གཅིག་ནས་ངའི་ཕྱག་རྟགས་ཚོར་ཅིག་ཡིན། ཨ་ནི་གཉིས་ནས་ག་ད་ང་ལ་ཡ་ཞེ་དངོས་གནས་ཅིག་ཞེ་ཐག་པ་ནས་སྙིང་ཉེ་བའི་ཨ་ནི་བློ་ཅན་ཚང་མ་ལོག་གི་ཨ་ནི་ད་ངས་ཟེར་ཡག་གི་ད་གང་ལྟར་ཅིག་ཐོས་དོན་སྒྲུབ་ལ་གཞོལ་ནས་དཔེ་དངོས་གནས་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་དང་མཇལ། ཡང་སྒོས་འཇམ་མགོན་བླ་མའི་བསྟན་པ་དང་མཇལ། གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཟུང་འབྲེལ་དཔེ་ཟབ་པ་དང་རྒྱ་ཆེ་བའི་གནས་ཐམས་ཅད་འདུས་བསྡད་མཁན་ཅིག་ཡོད་བསྡད་པ་ད་དེ་ཨ་ནི་ཉམས་ལེན་ཐོག་མར་ངས་ལ་ཐོས་བསམ་སློབ་གཉེར་བྱས། ཐོས་དོན་རྒྱུད་ལ་སྦྱར་ནས་ཨ་ནི་ཐོག་མར་བསམ་བྱུང་གི་བུ་གའི་ངེས་པ་རྙེད་པ་ཞིག་བྱས། དེ་ནས་ཨ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་ཉམས་མྱོང་སྐྱེ་ཡག་ཅིག་གི་འོ་ད་དེ་ངས་ད་གྲོགས་པོ་ཚང་མ་ལ་དེ་ཨ་ནི་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། ཐུགས་རྗེ་ཆེ།